ཕྱི་མ་སོ། ཨ་ནི་བན་དེ་ཤིང་པ། བན་དེ་ཤིང་པ། ཨ་ནི་ཉ་ཤི་གྱོ། ཉ་ཤི་གྱོ། དེ་དེ་ན་ཨ་མོ་དེ་དེ་ན་དེ་སྐོ། ཨ་དེ་ནི། པི་ཆི་ཡ་མེ་ན་སྐྱུག་པ། ད་སྐྱུག་པ་ལིར་རྒྱལ། ཞུ་མ་ད། པ་ལ། སུ་རྒྱལ་ད། ག་འདི་དུ་ཨ་གར་དེ། དུང་པ་དེ། ཨག་ལ། ཨག་ལ། ཧ་མ་སི་ལ། བུ་མོ་ལ་དེ་བུ་ཁོ་སུའི་སྐྱེ་བར་ད་དེ་ཨེ་སུ་སི་ལ་དེ་ར་ཤིན་དེར་དེ་དེ་ད། བུ་མོ་དང་ཇུ་རེ་ཇུ་རེ་སྤྲིན་ཡོད་རེད་ཅེ། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་ད་རེས་ཁ་སང་ངས་དགོང་དག་བརྙན་ཐུང་ཞིག་བླུགས་ཡོད་ར། ཨ་ནི་གཞིས་ཆགས་ཀྱི་སྟོན་པ་སྐུ་གི་གཟུངས་གཞུག་སྐོར་ལ་བརྙན་ཐུང་ཞིག་བླུགས་ཡོད། ཨ་ནི་བརྙན་ཐུང་གི་ལ་སི་ཊི་ལ་ངས་ཨ་ནི་གལ་སྲིད་ཞལ་འདེབས་རྒྱག་འདོད་ཡོད་ན་ཨ་ནི་ངེད་ཀྱི་བར་ལ་ནམ་བར་གཉིས་བཞག་ཡོད་ར། ནམ་བར་གཉིས་འདི་ཨ་ནི་རྒྱ་གར་ནང་ལ་ཞལ་འདེབས་རྒྱག་ཡོད་ན་ནམ་བར་འདི་གཉིས་གཉིས་ལ་འབྲེལ་བ་བྱེད་འགྲིག་ཤག་ར། ཁ་སང་ནམ་བར་བཞག་རྒྱུ་འདི་ལ་ཨ་ནི་གལ་སྲིད་ཕྱི་རྒྱལ་ཁག་ལ་བཞུགས་ཡོད་ན་ར། ཨ་ནི་ངས་དེ་ཨ་རི་ལ་ད་ལྟ་ང་རང་ཚོ་ཀོ་ལེ་གལ་གྱི་ཟུར་པ་ཨ་ནི་ཕ་ག་ལ་སྟོན་པ་སྐུ་གི་ཞལ་འདེབས་ལེན་མཁན་ཕ་ག་གཉིས་ཡོད་ར། འདི་ནམ་བར་གཉིས་དེ་དེ་བཞག་བཞག་ཡོད་ར། འདི་ལ་འབྲེལ་བ་བྱེད་རོགས་གནང་ལེ། ལགས་སོ། ཁ་ལག་སི་པེ་ཤལ་ཟེར་བཞག་ལེ། ད་པཱ་ལགས་སང་ཉིན་འགྲོ་ར། ད་དེ་རིང་ག་རེ་ཟེར་རེད། ཧ་མ་སི་ལ། བུ་མོ་ལ་དེ་བུ་ཁོ་སུའི་སྐྱེ་བར་ད་དེ་ཨེ་སུ་སི་ལ་དེ་ར་ཤིན་དེར་དེ་དེ་ད། བུ་མོ་དང་ཇུ་རེ་ཇུ་རེ་སྤྲིན་ཡོད་རེད་ཅེ། ག་རེ་ཟེར་དེ་ཅི་ད་སི་པེ་ཤལ་རེད་ཟེར་དེ་ག་རེ། ཁོ་ན་ཡོད་རེད་རེད། པཱ་ལགས་སང་ཉིན་འགྲོ་ཡོད་ར། འདི་རེད་དེ་མོ་ཊ་ངས་ནི་ཁ་ལག་ཟས་འདྲ་ལ་སྟ་བུ་མོ་འདི་ནི་དངོས་གནས་བར་ཟས་ཐུག་མི་འདུག་ལ། ཇུ་རེ་སྤྲིན་བུ་མོ་རེད་ལེ། ག་རེ་ཟས་ཅིག་ཟས་ག་རེ་ཟས་དེ་ཅིག་ལབ་ཅིག་ལབ། ཧ་མ་སི་ལ་ད་ཁ་པོ་ཨའི་ཌི་མི་འདི་འདྲེ་དལ་རེད། འདྲེ་དལ་ཟས་དེ་ཅིག་ཡག་ཤོས་རེད་ལ་ཤོས། རང་གིས་མ་ཟས་འདྲེ་དལ་ཟས། འདྲེ་དལ་ཟས་འདྲེ་དལ་ཟས་འགྲིག་གོ། དེ་མོག་གོ་ཟས། མོག་གཉིས་ཆགས་མ་རེད། གསུམ། ཨ་ནི་ག་ཚོད་བཙོང་ཡིན། ག་ནས་ད་གང་གོང་ད་ས་བཅུ་ལྷ་ན། རོ། བཀྲིས་པས། ཏ་མ་ཏྲི། བཙོང་གཅིག་དང་། བཙོང་དོན་བཙོང་དོན། རོགས་པ་བྱེད་མི་བྱེད་ཡ་ཡོད་དེ་རེད། ཐེག་ཆོག་ཁ་ལན་བྱེད་ཡར་ད་ཡོད་དེ་རེད། རོགས་ཐེག་ཆོག་རོགས་པ་བྱེད་ཡར་ད་སྤྲད་དེ་ཨ་ཅེ་སྤྲད་རྒྱུ་མི་ཤེས་ཚང་མ་སྐྱོན་མ་སྤྲད་ཨ། ཟེར་ན་ལབ་ད་བྱེད་མེད་ཨ་ཅེ་ལ། དེ་དག་ཟོས་ཤིང་ཡོད་ནས་དེ་དག་ད། དེ་དག་ན་མ་ཡིན་ཟོས་ཤིང་ཡོད། སྤྲད་མ་རེད། སྤྲད། འདི་ཟོས། དེ། ང་ཚོ་དང་པོ་གཅིག་བཟོས་ག་རེ་དེ་འདི། རིལ་རིལ་རིལ་གཅིག་བཟོས་རེད་ལེ། ད་རིལ་གཅིག་ཡོད་པར་ད། དང་པོ་ད་རིལ་བཟོས་རེད། ཕེ་མི་ལི། ཆ་ལ། རྔན་པ་ཞིག་བསྐུར་བྱས་ར། ངའི་སྤུན་ཀྱག་བུ་མོ་བསྐུར་རྒྱུ་རེད། ངས་ཁ་སང་ནི་ཁ་ཆེ་བ་ཆེ་བ་ཙམ་ཆེ་མེད་ར། ནི་སྤུ་གུ་གཉིས་ལེན་ཁ་ཆེ་དགོས་བསམ་ས་རྔན་པ་ཁར་དུ། འདི་བྱས་རྔན་པ་འདི། དང་པོ་དེ། ད་འདི་སུ་རེད་ལབ་ན། དེ་བསྟན་ཆོས་ལེན་ཟེར། པར་ཕིའུམ། ང་ཚོ་འདི་རེད། དེ་མི་རེད། འདི་ཞིག་བསྐུར་བཞག་འདི་ཡང་བཙུན་མོ་རྩེ་ཡི་རེད་ཤག་འདི་ལ་རོ། ཨ་ནི་འདི་སྐོར་ར་རྒྱག་ཤིག་ཏུ། འདི་ཅི་ལྟར་འདི་གི་བྲོ་བ་ག་རེ་ཡོད་རེད། འདི་བཙུན་མོ་འདི་ཁ་སང་ང་ཚོ་ཅིག་ཁེ་ན་ཌ་ལ་ངའི་སྤུན་ཀྱག་བུ་མོ་ཚོ་གེམ་རྩེ་ཤག་དེ་འདི་སྐོར་ར་རྒྱག་ཤིག་ཏུ་ར། སྐོར་ར་རྒྱག་ར། ཨ་ནི་སོ་སོ་གི་འདི་ལ་ཕི་ལེ་ཝར་འདྲ་མ་འདྲ་འདུག་འདི་བྱི་རིལ་རོ་འདི། འདི་ག་ལ་ཨེ་རོ་གོ་ཁྱེར་ན་འོ་དེ་ལེན་ཤག་ར། པིང་ཡིན་པིང་སེའུ་ཡིན་ན་ར། སེའུ་ལ་དེ་ལ་བྲོ་བ་གཉིས་ཆགས་འདུག་དོ་དེ། ག་རེ། ཁ་ཅིག་མི་ཡག་པོ་མི་ཤེས་ཀྱི། Wet dog ལ། Wet dog ལ་ན་ག་ལ་བ་རེད། ཁྱི་རློན་པ། ཁྱི་རློན་པ། ཁྱི་རློན་པ་ཡི་བྲོ་བ་རོ་ད། འདི་ཀེ་ལ་བྲོ་བ་ར། ཀེ་ལ་བྲོ་བ། འདི་འགྲོ་འདི་ད་སེའུ་གཉིས་ཡོད་རེད་རོ། སེའུ་གཉིས་དེ་ལ་གཅིག་ལ་ཀེ་ལ་བྲོ་བ་ཁྱི་ཡི་དྲི་མ་ཡོད་ཀྱི་རོ་ཕྱི་ར། ཨ་ནི་ཁ་ཤས་ལ་འདི་དོ། ཨོ་རེན་ཇི་བྲོ་ཡོད་ན་ར། ཨ་ནི་ཡང་འདི་ལ་ཤ་རུ་རྒྱུ་གི་བྲོ་བ་ཡོད་ཀྱི་རོ་ཞེས། འདི་ལ་ཡང་ཤིང་ཏོག་གི་བྲོ་བ་ཡོད་ཀྱི་རོ་ད། འདི་འདུག་འདི་ལ་ བྲོ་བ་འདྲ་མི་འདྲ་འདུག་དེ་མི་འདྲ་རོ། སོ་སོས་གབ་ཏུ་ག་རེ་རྒྱག་མ་རྒྱག་རེད། སྐོར་ར་རྒྱག་རོ། ཨ་ནི་ཁ་ཤས་ལ་ཁྱི་ཤི་རྒྱུ་ཡོད་རེད། བྲོ་བ་ཡོད་རྒྱུ་ཞིག་རོ། ཡིན་ནའི་དེ་ཚོ་དངོས་གནས་རང་མ་རེད། ད་ཡིན་བྲོ་བ་འདི་སྟོན་རེད་མི་ཤེས་རོ། དངོས་གནས་ཀྱི་ཡིན་དེ་ག་མ་རེད། ཨ་ནི་གཅིག་ལ་ཤིང་ཏོག་རང་གི་བྲོ་བ་ཡོད་རྒྱུ་ཨེ་འདྲ་འགྲོ་རེད། གེམ་རེད་ས་དེ་ཡིན། ཨ་ནི་རྐང་སུ་གི་རྐང་སུ་དྲི་མ་ཡོད། རྐང་སུ་དྲི་མ་གི་བྲོ་བ་ཡོད་རྒྱུ་བཤད། ཁ་ཤས་ལ་ཡང་འདི་ལ་ཤིང་ཏོག་གི་བྲོ་བ་ཡོད་རྒྱུ། ཚོན་ཁྲ་གཅིག་པ་གཅིག་རྐྱང་ལ་རོ། ཨ་ནི་བྲོ་བ་ཡག་ག་ཅིག་ཏུ་འདུག་བ་གཉིས་ལིག་དོ། ཨ་ནི་སོ་སོ་གེམ་རུ་རྩེ་ཞིག་ཏུ་སྐོར་ར་རྒྱག་རོ། ཨ་ནི་སོ་སོ་གི་ཀ་ལར་དེ་གོ་བ་ལེན་ན་འདི་ལེན་གཅིག་ཟེར། ཨ་ནི་སོ་སོ་རླུང་རྟའི་རྒྱུ་ནི་བྲོ་བ་ཡག་ག་གབ་ཏུ་རྒྱག་ན་ཡག་ཤོས་ཞིམ་ཡོད་ཟ་ཡ་རོ། བྲོ་བ་ཡག་པོ་མེད་ན་ཨ་ནི་སོ་སོ་ཡང་ཞིམ་མི་རྒྱག་འགྲོ་དང་ཨ་ནི་དྲི་མ་སོ་ག་ཡ་འགྲོ་བྱེད་རོ། ཨེ་འདི་གེམ་རུ་ཞིག་སྙིང་རྗེ། ཁ་སང་ཚོ་རྩེ་བ་རྩེ་བ་བསམ་ཙང་རྩེ་ཡ་དེ་རེད། གཅིག་ཙང་ཡིན་ཨ། རེད། ཁ་ཆེ་དེ་འདི་ཁ་ཆེ་དེ། ཁ་རེ་མི་འདུག་ཁ་ཆེ་དེ་མི་ཆེ། བསྟན་དེ་ཡང་དེ་ཕ་ལོ་ཤ། ཁ་ཤས་ཀྱི་ཁྲག་དང་མ་ལེན་ན་ཅི་ལ། ཚུར་ཤོག་ཏང་ཟི་གེམ་དེ་གཅིག་བཙན་བསྟན་འོ་ར་དེ་རེད། ཨིས་ཀོ། འདི་དང་ད་ཡིན་འདིར། འདི་ད་དེ། འདི་དང་། འདི་དང་། དེ་གེམ་འདི་འདུག་ཟེར། འདི་ལ། བརྙན་པ་འདི་བྲོ་བ་འདྲ་མ་འདྲ་མང་པོ་འདུག་ཀ་ལར་འདི་འདྲ་མ་འདྲ་འདུག་ཨ་ནི་སོ་སོ་གི་འདི་སྐོར་རྒྱག་བ་མིན་འདི་དང་། འདི་འདུག་སྐོར་རྒྱག་རོགས། ཨ་ནི་སོ་སོ་གི་འདི་ད་གོ་ལེན་ན་གལ་སྲིད་འདི་ལ་ཨེ་འདི་རུ་སླེབས་བ་རེད་འགྲོ། ནག་པོ་གོ་སླེབས་བ་རེད་བྱས་ན། ཨ་ནི་འདི་ལ་བྱི་རིལ་འདི་ཀ་ལར་གར་འདུག་ཨ་འདི་རེད་དོ། ཨ་འདི་ལེན་ཡ་རང་། ཡང་མིན་འདི་ལ་འདི། ད་འདི་གཉིས་ལ་བྲོ་བ་ལོགས་ཀ་ལོགས་ཀ་ཡོད་རེད་ད་གཉིས་ཆར། འདི་གཉིས་ལ་བྲོ་བ་ལོགས་ཀ་ལོགས་ཀ་རེད། གཅིག་སྡུག་པ་རེད་གཅིག་ཡག་པ་རེད། ཡག་ག་ག་རེ་གབ་ཏུ་རྒྱག་གི་འདི་ཁེ་བཟང་རོ། སྡུག་པ་གབ་ཏུ་རྒྱག་ན། ཨ་ནི་གཅིག་ཡོད་ད་ཚོར་སྣང་སྐྱེ་ཤོག་ཨེ་འདི་རུ་རེད་ད་འདི་ཟེར་གེམ་རེད། དོ་ག་རེ་རེད་ཞེས་བསྟན་ཅེས་བྲོ། འདི་བུ་ལ། དྲི་མ་ཚོ། སྡུག་པ་ག་རེ་ག་རེ་འདུག་ཚེ། བྲོ། ཁྱི་རློན་པ་རུ་འདུག་ཁྱི་རློན་པ་བྱས་ཨ་ནི་ཁྱི་ཤི་ཊུཐ་པེ་སི། ཨ་ནི་འབུ་དྲི་མ་ཚོ། འབུ་དྲི་མ་ཚོ། ཨ་ནི་བན་ཏེ་ཤིང་པ། བན་ཏེ་ཤིང་པ། ཨ་ནི་ཉ་ཤི་གྱོ། ཉ་ཤི་གྱོ། བཙོང་བ་ཅི་བྲོ། བཙོང་བྲོ། འདི་ག་རེ་ལ་ཡིན་ན་ཧ་མ་སོ། འདི་སྐྱུག་པ་ཅི་ཡིན་ས། སྐྱུག་པ་གི་ཅི་བྲོ། རྐང་ཚོ་དྲི་མ་ཚོ། རྐང་ཚོ་དྲི་མ་ཚོ། འདི་གང་འགྱིག་ད་ཡག་ག་ག་རེ་བྱེད་དེ་ནི་ད་འདི་ཡག་སྡུག་ག་རོ། འདི་ཡག་ག་ད་ཤིང་ཏོག་གི་ཕི་ལེ་ཝར་ཡག་ཡག་ཡག་རེད་ད། དང་པོ་དེ་གང་གཉིས་པ་དེ་ཀྲུ་ཏི་ཧྥུ་ཏི་ལ། ད་ཀྱང་འདི་པུར་ཡག་རེད་བྲོ། པི་ཆི་ཅི་འདུག་པི་ཆི་དང་། པི་ཡ་ཅི་འདུག་ད་བ་ན་ན་ཀེ་ལ་དང་། བླུ་བེ་རི་འདུག་བླུ་བེ་རི་འདུག་མ་ཤི་མེ་ལོ། ད་ཡག་ཡག་འདི་པུར་རོ། འདུག་སེ་ད་ང་ཚོ་དེ་རིང་གེམ་དང་པོ་འགོ་བཙུགས་ག་ང་ཚོ་ཡིན་པས། སེ་དང་པོ་སེ་ཟ་བར་དང་ཡང་པུ་ར། ཡ། སུ་སྐོར་རྒྱག་དང་པོ་དེ་སྐོར་རྒྱག་དེ་སྐོར་རྒྱག་ར། དེ་སྐོར་རྒྱག་ར་ཨ་ནི་ག་རེ་ཁྱེར་ཡིན་ནོ་ལེན་འོར་ད་ཧོ་ས། ཡིན་པས། སུ་ཡིན་དང་པོ། ཨ་ཅག་ཡིན་བསྟན་ཅི་ཧེག་ཅན། དེ་སྐོར། དུག་ལྟ་ར་ལོ། གཅིག་གཉིས་གསུམ། ནག་པོ་ནག་པོ་མ་ནག་པོ་ག་ལ་ག་རེ་ཆ་བླུ་ར་ད། ད་བླུ་གཉིས་ནི་ག་རེ་ལེན་འདྲི་བར་ད་ཁྱེར་ཟ་བར་ད་ཡ། ད་དང་པོ་བསྟན་ད་དེ་ད་ཡ་ད་དང་པོ། ས་ས་ས་བར། བླུ་བེ་རི་རེད། བླུ་བེ་རི་དེ་ཨ་ཀེ་ཡ་གབ་དེ་སི་ལུང་ད་གྱུར། ད་དེ་ཨ་ཅི་ད་ཐེག་ཆ་ཤི་ནི། བླུ་བེ་རི་རེད། ཨིས་ཀ་དུག་སྟར་རེད་ལོ་ཨ་དེ་ཨེ་གོ་ནི་ད། ང་ད་ཡ་མ་ར་མ་ར། ཨ་ཤི་ཅིང་སུམ། ཡ་ནག་པོ་རང་བླུ་རང་ཆར། གཅིག་པ་རེད། བླུ་ལས་གྲོགས་ལོག་ལོག་རེད། གྲོགས་ལོག་ལོག་རེད་ཟ་ད། གཅིག་གར་ཆ་སྡུག་གར་ཆ། བླུ་གཞན་པ་དེ་གར་ཆ། ཊུཐ་པེ་སི་རེད་ཤག་ཊུཐ་པེ་སི་རེད་དེ། ཊུཐ་པེ་སི་འདི་ག་ལ། གཅིག་དང་པོ་དེ་མ། ཚུར་ད་ནི། ཁ་རེད། བླུ་བེ་རི་དང་། རེད་དེ། ཨ་ཡ་གོ་ཅེས། ད་པ་ལ། ད་པ་ལ་རེད་དེ་ལ། ད་སྐར་མ་5་ཞིག་ག་པ་ལ་ཡ་ག་རེ་གོ་ཅོ། རེད་འོན་རེད་ད། པ་ལ་ད་འདུག་གོ་ཅེས་རེད། གཉིས་ཆ་ཡག་གོ་ཅེས་ལས་སོ། དེ་དེ་ན་གོ་དེ་དེ་ན་དེ་སྐོ། དེ་སྐོ། One, two, three. ཁ་རེ། ཁ་རེ་གི་དེ་རེད། ཨོ་རེན་ཇི་རེད། ཨོ་རེན་ཇི་ལ་ག་རེ་ག་རེ་ཤ་བྲོ་བ་དེ་འཇི། པི་ཆི་ཡང་མེད་ན་སྐྱུག་པ། ད་སྐྱུག་པ་ལིར་རྒྱལ། འདི་ར་ག་ལ། སྐྱུག་པ་བྲོ་དང་གཟི་དང་མ་ན། དྲི་མ་བ་ར། འདི། འདི། སྐྱུག་པ་དང་། སྐྱུག་པར་དོ། ཞིམ་པོ་འདུག་སྐྱུག་པ་བྲོ་བ་ག་ཞིམ་པོ་ཡོད་ག་ཡོང་ཡིན་དུ་ཅོག་ཙེ་ཡོད། ཁྲོ་བའི་ཞིམ་ས་དུ་ཀུན་ཅི་སུ། དངོས་གནས་བ་སྐྱུག་པ་རེད་བྱ་འདི་ད། ཐེག་ཆེན་ཀོན་ཙེ་ཡིན་ལ། སུ་མོ་ཅིག་ཤེས་ཀྱི་ཨ། ཐེག་ཆེན་ཀོན་ཙེ་ད། ཐེག་ཆེན་འདུག་ག་ཅི་མ་ལེ་པ་ཅི་ད་ཀྱི་ར། ཡ་ཡ། ཁྲོ་བ་འདི་ཞིམ་ཚོ་ཤི་ར་སོག་གི་ང་གོ་ཡུ་ཅིག་ཤེས་ཞིམ་མི་རྒྱན་ཅིག་ད། ནག་པོ། ཀོན་ཀོན་ཅི་ད་ཀོན་ཅི། ཤུགས་ཆེན་པོ། ལག་པ་རྒྱ། ཡ་ར་ཤི། ལྗང་གུ་ལྗང་གུ། ལྗང་གུ་ཅི་ཁབ་ཏུ་ལེ་མ་སྐོན་ཀོན་ལགས། ཀོན་ཀོན། ཨ་མ་ཀེ་དེ་རང་ཤི། ཀོན་ཅི་ཀོན་ཅི། ཏིར་ཤ་མའུ་དེ། ཏེ་ཏིར་སྟེག་ཅི། མའུ་དེ་མའུ་དེ། མའུ་མའུ་མའུ་དེ་མའུ་དེ་མའུ་དེ་ཅི་ལེ། སིན་ཌུ་ཡང་ན་ག་རེ་བན་ཅེ་ཤིང་པ། བན་ཅེ་ཤིང་པ་ད་དུ་ཅ་མེ་རེ་རེ་ལེ་རྒྱག་པ་ཅིག་ལེ། ག་རེ་འདི། ག་རེ་མའུ། མའུ་རོ་མའུ་དེ། ཀྱེ་ང་གཅིག་ཆེས་ཀྱི་ཞེ་མི་ཀྱང་འགྲོ་ཤི་དོང་པ་དེ་ད་པ་ལ། ཀྱེ་ནི་མ་ཤི་ད་དོང་པ་དེ་ད། ཡ། ལེ། ས་དེ་ད་ས་དེ་ནི་མ་ཤི། ད་ཁབ་ཏུ་ཁ་ཁབ་ཏུ་ཁ་ནི་འགྲོ། ཁབ་ཏུ་ཁ་ནི་འགྲོ་ཡ་ད་ནི་མེར་ད་ཡ། ཁབ་ཏུ་ཁ་ནི་སོ་རྒྱབ་སོ་གཉིས་རྒྱབ་པ་ཏྲ་པར་རྒྱབ་དོང་པ་དེ་ད། ཨ་མ། བ། ང་ཕུ་ར་གཅིག་བྱས་ཀྱི་གདོང་པོ་རུ་ཕུ་ར། ད་དེ་ཅི་ཨ་ཅེ་ལ་འདུག་ཨ་ཅེ་ལས་བྱོས་དང་པོ་ཨ་ཅེ་ཅི་ལས། ཡ་ད་ཨ་ཅེ་རུ་ད། ཤི་ད་ཇོ་བོ་ཅིག་གོ་ནི་གོ་ནི་གོ་ནི་ཁབ་ཏུ་དེ་མ། དེ་མའོ་དེ་ལས། མའོ་དེ་ག་རེ། བཙོང་ཡང་མིན་ན། ཞིམ་པ་དེ་ག་རེ་ཡིན་ནམ་ཅིག་ཐུག་སོང་། ཨ་མ་ཁྱེད་ད་འདི་འདི་འདུག་ད་དྲི་ཁ་མེར་གཅིག་རེ་རྒྱ་ཁྱི་ཤི་རྒྱ་ཡིན་གྱི་རེད། ལེན་ལེན་ལེན་རྒྱ་བོ་ལེན། ཚོ་ཚོ་དེ་བཙོང་རེད་ཤག་ཨེ་ཤ་གོ་ནི་གོ་ནི་གོ་ནི་ཡ་གོ་ནི་གོ་ནི་ཤི་ད་གོ་ནི་ཤི། མའོ་དེ་རེད་ད་དེ་རེད་ནག་པོ། ཨ་མ། དེ་ད་ནི། ས་བ། དུ་བ་དེ་འདིར་བཞག་ག་རེ་འགྱིག་ཚིག་ཅོ། འགྱིག་ཚིག་ཅོ་ད་ཡང་ལེན་ལེན་མགྱོགས་པོ་ལེན་མགྱོགས་པོ་ལེན་ཡག་ག་ལེ་དུ་རེ་ག་རེ་ཡང་། མགྱོགས་པོ། ཨ་མ་ལེ་དུ་ཨ་མ་རབ་རྒྱས་ཅིག་ལེན་ཞུ། ཨ་མ་དུ་རབ་རྒྱས་ལེན། མགྱོགས་པོ་ལེན་གཅིག་ལེན་མགྱོགས་པོ་ལེན་དང་པོ་དེ། ཨོ་ཟེར་ཟེར་ཞིམ་པོ་རེད་རང་ཡིན་ཟེར་རྫུན་མ་ལབ། འགྱིག་ཚིག་ཅོ་རེད། རེད་དེ། ད་ཚོ་མི་འདུག་ཡ། འགྱིག་ཚིག་ཅོ་ཨོ་ཟེར། ད་ཨ་མ་དེ་རབ་རྒྱས་ལེན་ཏག་ཏག་ཨ་མ་རབ་རྒྱས་གཅིག་གཅིག་ལེན་ཞུ། མགྱོགས་པོ་བཤད་མགྱོགས་པོ་བཤད་གེམ་རྩེ་པ་ལ་ཟེར། མགྱོགས་པོ་བཤད་ལ་ད་མ། མགྱོགས་པོ་བཤད་གེམ་རྩེ་པ་ལ་ཟེར། གཅིག་རྩེ་དང་གཅིག་གཅིག་ཡང་རྩེ་ལེན་རྩེ། ང་ཚོ་ཚང་མ་འདུག་རེ་རེ་ར། ད་དེ་ཁོང་ཚོ་ཁ་ལག་ཁྱེར་ལས་སོ་ལེ། རབ་རྒྱས་རབ་རྒྱས་དེ་བཤད་དང་པོ། མ་ནི་ཨ་མ་གཅིག་ཤི་དང་ཨ་མ་ཡ་ཨ་མ་གཅིག་ཤི་དེ་དེ་ཤ་ད། དེ་སྐོར་དེ་སྐོར་དེ་ཙུམ་ཙེ་མ་ར་དེ་རྡོར། དེ་གཅིག་ཤི་ད་ལ་མ་གཅིག་ཤི། ཨ་མ་ལ་གཅིག་ཅང་གཅིག་སྤྲད། གཅིག་ཤི་ད། གཅིག་ཨེ་འདི་ཤི་ད་ཨེ་འདི་གཅིག་ཤི་ཨེ་འདི་ཤི་ཡ། ད་པ་དེ་སྐོར་དེ་སྐོར། གཅིག་ཤི་ད་ཁ་མེ། དེ་ཤི་དེ་མིག་སི། གང་སུ་དྲི་མ་བཟོ་ཡང་མིན་ན་ཀྲུའུ་ཏི་ཧྥུ། ཀ་ལར་འདི་ལེན་ཡར་ད་དེ་ཅི་དེ་ཨ་ཚོ་དེ་ཀ་ལར་འདི་དེ་འདི་དོ། འདི་དེ་འདི་ཁར་ལེན་འགྲོ་ཨེ་འདི་འགྲོ་འདི་དོ་ཨེ་འདི་འགྲོ་གཉིས་ཁར་ལེན་འགྲོ། དེ་ད་ལེན། འདི་ད། འདི་ད་འདི་ད་ད་དེ་ཚོ་གཅིག་ལེན། ཨ་ཕ་མ་ཨ་མ་ལ་གཅིག་དང་ཨ་མ་ཀ་ལར་གཅིག་རག་ས། དེ་དེ་མ་ར་ཙུམ་ཙེ་མ་རེད་པ་འདི། སུ་རྒྱལ་ཡག་པོ་རྒྱག་ས། ཡག་པོ་རྒྱག་ས། ཡག་པོ་དེ། ཨ་ལས་ཕྱི་རིལ་སྐབས་དུ་རྒྱལ་སྐྱ་ཨ་མ་ལ། ད་དེ་ཧེ་ཞྭ་མར་ཀ། སྨན་རེད། ཏག་པ་ཟ་སོ་འདྲ་རེ་སྐོར། ཏག་པ་ད་རྐང་སུ་དྲི་མ་སོ་ར་ར་ག་ཞིག་སྐོར། ཞིམ་པོ་ར་ཡིན་ས། ཞིམ་པོ་དེ། ཨེ་གོ་ནི་གོ་ནི་རབ་ཀ་ཨེ་འདི་བྱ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 ་སྐོར་རྒྱོབ། ཏིས་ཀོ། རབ་ཀ་འདི་མེ་རུན་འདྲ་བྱེད་ཨ་ཚེ་ཏིས་ཀོ་མེ་རུན་ཏིས་ཀོ་བོལ་ཏོ། ཏོ་ཡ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 ། ཡོ་འདི་ཁན་ལུ་ཁན་ལུ་ཁར་ཆ། ཏེ་པལ་དོང་ཏེ་དོང་ཏེ། དོང་ཏེ་ཏེ་པལ། སོ་རྒྱ་ད། ཁན་ཏེ་ཏུ་ཧ་གར་ཏེ། དོང་ཏེ་ཏེ། ཨག་ལ། ཨག་ལ་ད་ས་ད། ཨག་ལ། ཨ་ཡོ། ཨ་ཡོ་ཇོ་རེ་སི་ཡ་ད་འདི་ཁབ་རྒྱ་ད་དེ་འཇི། རྩེད་མོ་ཡག་པོ་དང་། འདི་ཁེབས་ཅིག་རྒྱ་དང་། ད་འདི་ཚོ་མ། གོ་གོ་འདི་ཚོ་མ་རེད་པ། ལ་མ་ཅིག་གོ། ཨ་ག་རེད་འདི་གོ། གཅིག་ལེན་ཁྱོད་རང་། ཡ་ད་འགྲིག་གོ། གཅིག་ལེན་རྡོ་མ་རེད་ད་པ་ལ། གཅིག་ལེན། ཨ་ཡ་ད་ཁྱོད་ས་ད་ཧག་ལེན། ད་དེ་ད་ཁྱེད་རང་ཧ་གོ་ལེ་ད། ད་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 ད། ཁོ་གཅིག་ཟ་གཅིག་གཅིག་ཟ་ཧ་གར་ད། ད་ད་ཁོ་ཟ་གཅིག་ད་ཧ་གོ་ལེ་ད། ད་པལ་དང་པོ་དེ་ད། པལ་དང་པོ་དེ་ད། ཧ་གོ་ལེ་ཤི། ད་དེ་ད་དེ་དེ་ཤི། དེ་ཤི་དེ་ཟ་མ་རེད་ཤི་པལ་དེ་ཧ་ག་རེད། མ་ཟ་ནི་ཧ་ག་རེད། མ་རེད་འདུག་ད་ད་ད་གོན་ནི་གོན་ནི་ཤི་ལུས་གོ། ད་པལ་ད་ག་རེ་ཡ། སོ་རྒྱབ་སོ་རྒྱབ། ཡ་གབ་ཏུ་རྒྱ་ཤ། ཡ་ཡ། ཆ་འདི་ཤི་ཁ་ཆེ་བ་ད་ལགས། འདི་ཤི་ཁ་ཆེ་བ་ཨ་ནི། འདི་ཤི་ཁ་ཆེ་བ་དེ་ལགས། ཨན་བོག་སིང་ཆུང་ཆུང་ཤི། ཨོ། སི་པི་ཀར་མ་འདི་འདིར། གུ་གུལ་གྱི་འདིར། འདི་བེ་ལེར་ད་སོང་ཡག་པོ། འདི་གེམ་མིང་ག་རེ་བྱས་དོན་ཅི་ཡིན་མིང་། གོ་ཧ་གོ། འདི་བརྙན་པ་འདི་ཡང་སྙིང་རྗེ་བར་ད། བརྙན་པ་རེད། འདི་ནང་བུ་ལེ། མིང་ག་རེ་བྱས། ནེགསི་མི་ནི་ལེ། ནེགསི་མི་ནི་ལེ་ཞེས་ད། འདི་ནང་བུ་ལ་ཕན་ཐོགས་པོ་རེད་ད་གོ། མི་ནི་གུ་གུལ་མ་བྱེད་པ་ལ། ཡ་ཡ་འོ་འདི་སེ་འདི། ཨོན་བྱེད་ད་དེ་འདི་བཙུམ་ལས་མར་ད་པ་ལ་ཧའི་གུ་གུལ་ལ། ནེགསི་མི་ནི་ལེ། འདི་ད། ཆར་ཞེས་འདི་རེད། དེ་ནས་ཨོན་བྱེད་ད། འདི་ལ་སེ་ཊབ་བྱེད་དགོས་ད་དང་པོ་འདི། ཡག་པོ། འདི་ཝེ་དར་དང་ཅིག་ཡོད་ར་ད་ཚང་མ་འདི་མ་ཤེས་འོང་། སི་པི་ཀར་སེ་ཊིང་བྱེད་དགོས། ཡ་ཡ་ཐུགས་རྗེ་གནང་། ཡག་པོ་འདུག་བརྙན་པ་ཡག་པོ་བྱུང་། འདི་ཡག་པོ་འདུག་ཨ་ནི་གེམ་འདི་རྩེད་མོ་རྩེ་འདི་བི་ད་ལྟ་ཡག་པོ་འདུག་ར། ཨ་ནི་ཡང་ཚོ་ཨ་ཕར་རྩེ་དུ་ཁྱེར་འགྲོ། ཡག་ག་ལ་རྩེ་ཆོག་ང་རང་ཚོ་པི་ལེ་ཡར་ཚང་མ་ར། འོ་དེ་བསམ་སོང་། ཡ་འདུག་སེ་ད་ང་ཚོ་དེ་རིང་དགོང་དག་གི་ཌི་ནར་ལ་བར་ད་ཀེ་ཧྥེ་ཞིག་འགྲོ་ཡིན་པ། དགོང་དག་ང་ཚོ་ད་ཆ་ལན་ལ་སོ་ས་དེ་རིང་ལ་ཐེག་ཆོག་ཐེག་ཆོག་གནང་ཉན་རོ། འདི་བསྟན་ཆེ་ད་ཉི་མ་ཞིག་དེ་རེད། ཁོ་ཡ་ད། ང་ཚོ་ཁྱི་རྫིག་པོ་དེ་ལྷག་དེ་ཤི་དེ། ཡ་མ་ད་ན། ཁྱི་ཡོད་རྒན་འཁོགས་དང་ངེད་དེ། ལོ་ངོ་སྐམ་སམ་15་ད་མིག་ཙམ་འགྲོ་ཚར། ཁོ་15་ཙམ་ཡིན་རང་ཚོ། ལོ་15་ན་ནི་14། 14། 15་རེད་ཡིན་གྱི། ཨམ་ཅོག་གོང་མེད་ད་ལོ་རྒན་འཁོགས། སྟོན་ཆོས་ལོ་4་5་དེ་ཅི་ལ་ར་ནི། ཁྱི་དེ་གི། མ་ཐེག་ཆོག་མ་ཡོད་རབ་ཐེག་ཆོག་སྤྱི་ཁང་འགྲོ་ཡིན་པས་རབ་ཀྱི་སྤྱི་ཁང་དེ་པཱ་ལགས་ཚོ་འགྲོ། པཱ་ལགས་ཚོ་ཀེག་ཟ་བར་འགྲོ་ཡིན། རབ་ཀྱི་བའི་ལབ། ཕྲེན་ཆི་ཕྲའི་ཟ་རེད། ལག་པ། ཅོ་ཅོ་ལ་ལག་པ། ཨུ་ཡ་ཐོག་མ་སོང་བ། ཅོ་ཅོ་ལ་སྲེ་ལ། ཨ་མ་ཛུ་ད། འདི་ཆེ་མེད་ར། འདི་ཆེ་མེད་འདི་མེད་པ་འདི་ཆེ་མེད། ཡ་གི་རིན་ཏར་ལི་དེ་ད་དེར་དེ། ཌི་ནར། ཕྲུ་གུ་ཚོ་ཆ་ལ། ཁོ་ན་ཉོ་དེར། ཨ་ཡ་རོད་ལི། ཧོན་ཏེ་ཡེ། ཡ། ག་རེ་ང་རེད་ཐེག་ཆོག་ཀིམ་བབ། ང་ཡི་མོག་མོག་ང་ཡི་གཅིག་པ་རེད། ཌིལ། ཡ་ཀིམ་བབ་རེད་གི་རིན་ཏར། ཀིམ་བབ་ཏུ། ཨ་འདི་པ། ནི། ཨ་ཞིམ་པོ་རེད། ཞིམ་པ་དེ་ག་རེ། མངར་མོ་རེད། ཡ་ཡོད་མོ་ཊྲའི་བྱེད་ར་ཡ་ད་ལྟ་བུ་དུ་ཡོད་ར་བིན་ཐ་བ་ཞེས་ཀིམ་བབ་ཞིམ་ཤོས། ད། ཀ་ར། ཡ་འདུག་སེ་སྟོང་པ་སྟོང་རྐྱང་བཟོས་ས་ཞིག་དེ་ད་ཞིམ་ད། ཞིམ་ད་གོམ་ད་ཞིམ་ད་ཆེ་ཞལ་ལས་དེ་སྟོང་སེ་རེད་ད། ཏི་ཆེ་འཕྲོ་བརླག་བཏང་མོ་ད། གཙང་མ་ཞུས་ས་ཞིག་དེ་ཡོད་དེ་རེད་དོ། ཁོ་ཟ་ལག་བཞག་གང་ཅིག་གཞན་པ་པུ་ར་དེ་འཕྲོ་བརླག་ཅེས་བཏང་མེད་ད། ཨེ་ཡག་སུ་བིན་ཅན་རྫོགས། ཡ་ཡ་འདུག་སེ་ཨ་ནི་དེ་ག་རང་། ལགས་སོ།